ཀ་སི་ཊ་མར་མང་ཐག་ཆོད་སླེབས་དེ་འདྲ་ཆགས་ས་དེ། པུ་ར་སྤུངས་སོང་དེ། निकाल देंगे? हाँ, हाँ, निकाल दो, ब्लू वाला निकाल दो। छोटी नहीं लाई? छोटी ना है, मोड़ है। मोड़ किधर है? ཨོ་ད་དེ། ད་ང་ད་ལྟ་དེ་གསང་སྤྱོད་ཞིག་འགྲོ་ཡིན་པ། དེ་རྒྱབ་ལོགས་དེ་གསང་སྤྱོད་རེད། ད་འོ་དེ་ངས་ད་ལྟ་དེ་བརྙན་ཐུང་ཞེ་དྲག་བཟོས་རག་མི་འདུག་ད་ངས་ནང་ལོགས་ཁྱུག་སྟོན་དགོས་ར། ཚང་མ་ལ་ལྟ་ཡི་ལྟ་ཡི་བྱེད་རོགས་གྱིས། ཨོ་ད་དེ་གཟའ་ཉི་མ་ལ་འདྲེ་ལེན་ཤག་དེ། པར་ཀིང་ཨེ་རི་ཡ་མཐོང་དེ། ནམ་རྒྱུན་པུ་ར་སྟོང་པ་སྟོང་རྐྱང་རེད། ད་དེ་མཐོང་ཡོད་ཀྱི་རེད། དེ་འོ་དེ་འདྲས་རེད་འདུག་དེ། འདི་པུ་ར་དེ་མོ་ཊ་བླངས་འདུག་དེ། ད་ཕ་གི་བར་དུ་མོ་ཊ་བླངས་ཡོད་རེད་དེ། འོ་དེ་འདྲས་རེད། ད་ང་ད་ལྟ་དེ་གསང་སྤྱོད་ཞིག་འགྲོ་ཡིན་པ། དེ་རྒྱབ་ལོགས་དེ་གསང་སྤྱོད་རེད། ད་འོ་དེ་ངས་ད་ལྟ་དེ་བརྙན་ཐུང་ཞེ་དྲག་བཟོས་རག་མི་འདུག་ད་ངས་ནང་ལོགས་ཁྱུག་སྟོན་དགོས་ར། ཚང་མ་ལ་ལྟ་ཡི་ལྟ་ཡི་བྱེད་རོགས་གྱིས། དེ། གཟའ་ཉི་མ་དེ་འདྲས་འདུག་གཟའ་ཉི་མ་དེ། ད་ང་དེ་དུས་ཚོད་ཞེ་དྲག་མི་འདུག་ད་དེ། རྐང་བཙུགས་ནས་ད་ཁྱེད་རང་ཚོ་ཆེད་དུ་ང་དེ་བཟོ་གི་ཡོད་ད་དེ། ད་འོ་དེ་འདྲས་ད་དེ། ཁྱེད་རང་ཚོ་ཆེད་དུ་ངས་བཟོ་གི་ཡོད་དེ། ང་དེ་ཚོང་ཁང་ལ་བསྡད་དགོས་རེད་ད། འོ་ནི་ཕྱིན་ན། དེ། ད་འདྲས་རེད་དེ། ད་འདྲས་མཐོང་དེ་དེ། ད་འདྲས་རེད་དེ་དེ། མཐོང་། འོ་དེ་མི་འདྲ་རེད་ཤི་དེ། འདི་འདུག་འོ་དེ་མི་འདྲ་རེད་ཤི་དེ། འདི་འདུག་ད་མི་འདྲ་འདུག་དེ། सीधा सैंपल पीने का। འདི་འདྲ་རེད་ཤག་རེད། जैकेट कहाँ है? ये ཚོང་བ་རེད། हाँ जी मैडम। མི་འདྲ་འདུག་དེ། གཟའ་ཉི་མ། གཟའ་ཉི་མ་མི་འདྲ་རེད་ཤག་དེ། ཨོ་ད་དེ་ཆུ་ཚོད་6་པ་ཟིན་སོང་། ཆུ་ཚོད་6་པ། ཨ་ནི་ཀ་སི་ཊ་མར་འདྲ་རེད་ཤག་ཆུ་ཚོད་6་པ། ཨ་ནི་འོ་དེ་འདྲ་རེད་འདུག་ཨོ་ད་དེ་ཆུ་ཚོད་6་པ། ཆུ་ཚོད་6་པ་ཡོད་རེད་ཤག་ད་འདི་མི་འདྲ་འདུག་དེ་མཐོང་ཡོད་ཀྱི་རེད་ཁྱེད་རང་ཚོ་ཡ། ཨོ་དེ། ད་དེ། དེ་ལྟ་ལོ་དེ། དེ་འདྲ་ཆགས་དེ་རེད་དེ། དེ་འདྲ་ཆགས་དེ་རེད་དེ། པུ་ར་ཕུང་ནས་ཡོད་དེ། དེ་ངའི་ཚོང་ཁང་རེད་དེ། ད་འདྲ་འདྲ་བོ་ཅིག་རེད། ད་ད་ལྟ་ཆུ་ཚོད་9་པ་ཟིན་འགྲོ་འདུག་ར། ཆུ་ཚོད་9་པ་ལ་ནི་ད་ཀ་སི་ཊ་མར་འདྲ་འདྲ་བོ་ཅིག་རེད། ད་མི་འདུག་ད་ཀ་སི་ཊ་མར་འགྲོ། ད་ད་རིང་དངོས་གནས་ཁོ་ར་ཅ་ལག་བརླག་ཡོད། ད་ཕལ་ཆེར་ཅ་ལག་བརླག་ཡོད་རེད། མི་མང་ཆེ་བ་ཅ་ལག་བརླག་ཡོད་ད། ཀ་སི་ཊ་མར་མང་དྲགས་ར་ཅ་ལག་བརླག་ཡོད། མི་གསུམ་བསྡད་ན་ཡང་བརླག་གི་མི་འདུག་ག་ཅི་ལབ་ན་མང་དྲགས་ར། གཅིག་ཏིག་སྟོན་གཉིས་སྟོན་ལབ་མི་འདུག་ཨེ་འདྲ་འདྲ་བོ་རེད་དེ། ཨེ་འདྲ་རེད། ཉི་མའི་སྐོར་ལ་བརྙན་ཐུང་ཞུ་ཞུ་བཟོས་རག་མ་སོང་ར། ད་རིང་ཏིས་མི་འགྲོ་ཡག་པོ་སླེབས་སོང་། ཨ་ནི་སོ་སོ་ཚོང་ཁང་ནང་བསྡད་གལ་ཆེན་པོ་རེད། ཨ་ནི་འོ་འདི་འདྲ་རེད། ལགས་སོ། ཨ་ནི་བརྙན་ཐུང་ད་ག་རག་བར་དུ་ཡིན། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་གི་ཡིན། ཚང་མ་ལོ་ལ་ཨ་ནི་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས། བཀྲ་ཤིས་བདེ་ལེགས། ད་དེ། मत कर, तुझे सेट करने दो। मत कर। दे, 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 दे। दे, दे।